རེད་ཟེར་དགོས་ཀྱང་། རོ་ནི་ལ་སི་རོ་ནི། ཌེ་གོན་ལ་སི། ཌེ་གོན་ལ་སི་བཏུང་འདོད་རེད། ཞིམ་མི་འདོད་དེ་ཆེ། ཌེ་གོན་ལ་སི། གོ་ལ་སི། ཨོ། ཨ་ཕ་གོ། ཨ་ཕ་གོ་དེ་ཆེ། ཨ་ལེ་འདི་དེ་ཨ་མ། ད་གི་བླ་མ་ས་གི་ད་གི་ཨ་ཕ་ལ་ཨ་མ་ས། ཨ་མ་གོ་ཨ་མ་ཨ་མ། དེ་ཆེ་ཨ་མ་གོ། ཨེ་ཨ་མ་གོ། ཨ་མ་གོ་དོ། ཡ་ཤོག་གདོང་ཁ་ཤིག་ཡ་ཤོག་ཝ། ལག་པ་དང་། ཨོ་ཧེ། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། ད་འདི་སྔོན་ལ་ངེད་ཀྱི་བརྙན་ཐུང་ཏིས་ཏིས་ལེན་རྒྱུ་ཚང་མ་མཉམ་དུ་བྱས་ནས་བླུགས་བཞག་ཡིན་པ། ད་འདི་འཛིན་གྲྭ་ནང་ཡོད་རྒྱུ་གཅིག་དང་ཨ་ནི་ང་ཚོ་ཁ་སང་རེས་གཟའ་སྤེན་པ་ཉིན་མོ་དེ་ལ་ཕྲུ་གུ་ཚོ་ཆུ་རྐྱལ་ག་ཁྲིད་ས་ཡ། ཆུ་ཚོད་1་རིང་ལ་ཆུ་རྐྱལ་ག་ཁྲིད་འོ་འདི་བྱས། ཨ་ནི་གཟའ་ཉི་མ་ལ་ང་ཚོ་ཚལ་མོག་མོག་ཞོག་ཁོག་མོག་མོག་བཏང་སོང་ར། འོ་འདི་བྱས། ཏིན་ཆེ་ཡང་སྤོ་ལོ་རྩེ་རྒྱུ་བྱས་ཕྱིན་ནས་ར། ད་བརྙན་ཐུང་དེ་གའི་ཚང་མ་ཨ་ནི་མཉམ་དུ་བྱས་ནས་གཅིག་བླུགས་ཡིན་པ་ཡ། གང་ཡིན་ཟེར་ན་ཡ། ཡ་ཁ་སང་འདི་ངེད་ཀྱི་བརྙན་ཐུང་བྱོས་ར། འོ་དེ་བརྙན་ཐུང་དེ་འཛུལ་ཡོད་སྐོར་དེ་ལ་དྲ་རྒྱ་དེ་སྐྱོ་བོ་འདུག་ངས་བསྡད་ས་དེ་ལ། ཨ་ནི་འདི་ངེད་ཀྱི་བརྙན་ཐུང་དེ་ངེད་ཀྱི་དགོང་དག་གི་ཆུ་ཚོད་9་པ་ལ་བླུགས་ཡས་ཀྱི་ཐབས་ཤེས་བཏང་ཡིན་ད་ར། འགོ་བཙུགས་ཡིན་ད་ར། ཨ་ནི་མཚན་གྱི་ཆུ་ཚོད་དང་པོ་ཕྱེད་ཀ་དེ་བ་ལ་མ་གཞི་འཛུལ་མ་སོང་ཡ། དུས་ཚོད་ཡོད་འགོར་སོང་། འཛུལ་ཡས་ལ་ཡོད་འགོར་སོང་ར། ཨ་ནི་འོ་འདི་གི་ཁ་ལོ་རེད། བརྙན་ཐུང་དེ་དཔེ་ཕྱི་པོ་ཆགས་སོང་ར། ད་དོ་སྣང་བྱུང་མཁན་ཚོ་ཧ་གོ་ཡོད་འགྲོ་ར། ནམ་རྒྱུན་ང་བརྙན་ཐུང་ཆུ་ཚོད་6་པ་ཡང་མིན་ན་ཆུ་ཚོད་9་པ་འདྲ་བོ་བླུག་གི་ཡོད། ད་10་པ་འདྲ་བོ་ད་ཕྱི་ཤོས་ལ་10་པ་11་འདྲ་བོ་ཆགས་ཡོད། ད་ལྟ་དེ་ལ་ཆུ་ཚོད་དང་པོ་ཕྱེད་ཀ་ཆགས་སོང་ཡ། དྲ་རྒྱ་སྐྱོ་དྲགས་ནི་ར། འཛུལ་ཡས་ལ་ཨེ་འདྲ་འགོར་སོང་བརྙན་ཐུང་འཛུལ་ཡས་ལ། ཨ་ནི་འོ་འདི་གི་ད་ང་བརྙན་ཐུང་རུ་ལེན་ཏིས་ཅིག་ཉོབ་ཉེ་རུ་ཤི་སི་ར་ཡ། བརྙན་ཐུང་འཛུལ་ཡས་ལ་དུས་ཚོད་མང་པོ་འགོར་གི་འདུག་ཡ། འོ་དེ་ཨ་ནི་ངེད་ཀྱི་ཏིས་ཏིས་ཨེ་འདྲ་བརྙན་ཐུང་ལེན་རྒྱུ་དེ་ཨ་ནི་ངེད་ཀྱི་ད་ད་རིང་ང་ཕྱོགས་སྒྲིག་བྱས་ནས་བླུགས་བཞག་བསམ་སོང་ར་ཡ། ད་ད་རིང་རེས་གཟའ་ཟླ་བ་ཟླ་བ་རོ། ཟླ་བ་བྱས་ཨ་ནི་ཚེས་15་རེད། ཚེས་15་ཡིན་དུས་ད་སྤེན་པ་ཕར་ལོག་འགྲོ་ཡ་རེད། ཨ་ནི་ཕར་སྨན་ཁང་ལ་ད་ལོག་སྨན་ཁང་ཡིན་ན་དམག་སྒར་ད་ལོག་ཡ་མ་རེད། ད་ཕར་དི་མ་པུར་ལ་འགྲོ་ཡ་རེད། ཁོ་རང་པཱ་ལགས་མ་འགྲམ་འགྲོ་ཡ་རེད། ཨ་ནི་འོ་འདི་གི་ད་ད་རིང་ཉི་མ་ཐ་མ་རུ་ཆགས་དུས་རེད། ཨ་ནི་ད་སྤེན་པ་ཚབ་ལ་ཨ་ནི་བསྟན་ཆོས་ཡང་ལྟ་རོགས་པ་ཨ་ནི་ཨ་མ་སླེབས་ཡོད་རེད། ཨ་མ་ད་ཁ་སང་ཞེ་དགུ་ཚར་བྱས་ནས་གཟའ་ཉི་མར་ཚུར་ཐོན་ནས་ཟ་ད་ལྟ་དེ་ལ་ད་རིང་རང་ཨ་མ་དེ་ཚུར་སླེབས། ཁ་སང་གོ་ལ་ཐ་ལ་ཨ་ར་ཤི་འགྲམ་དེ་ར། ཨ་ནི་ད་གིན་སྤེན་པ་ལེན་ག་འགྲོ། ཨ་ནི་ཨ་མ་དེ་ཚུར་སླེབས་ཡོད་རེད། བསྟན་ཆོས་ཡང་ལྟ་རོགས་རོགས་པ། ང་འཛིན་གྲྭ་ཚོགས་དུས་སྐབས་སུ་ལ་ཨ་ནི་ནམ་རྒྱུན་སྤེན་པ་ལྟ་དེ་འོ་ར། ད་ཨ་མ་ཡིན་ལྟ་རོགས་བྱེད་དགོས་ལ་ས། སྤེན་པ་ད་རིང་ཨ་ནི་མ་དི་མ་པུར་ལ་ཐོན་འགྲོ་ཡ་རེད། དགོང་དག་ཆུ་ཚོད་9་པ་ལ་ཐོན་ཡ་རེད། ཨོ་ཨ་ནི་ད་ང་ནི་འཛིན་གྲྭ་ཚར་སོང་། ཨ་ནི་མར་སླེབས་ད་ལྷོད་ལྷོད་བསྡད་བསྡད་ཡོད། ད་སྤེན་པ་ཅ་ལག་ཚོ་ཅམ་བྱེད་དེ་ཤག་ད་གནམ་གཤིས་ནི་ཡ་དྷ་རམ་ས་ལ་དྷ་རམ་ས་ལ་ནི་ཁ་ས་བེ་ལ་ཀུ་པི་གནམ་གཤིས་ཆར་པ་བབས་བབས་བསྡད་འདུག་ཡ། ཁ་སང་ནི་ཤི་ནི་ཆར་པ་ཞོད་ཀྱི་ནི་དགོང་དག་པོ་ད་རིང་ཉི་མ་ཉིན་གང་ཆར་པ་བབས་སོང་། ཡང་ཏིས་ཏིས་ང་ཅིག་ཆར་པ་ཆད་ཀྱི་འདུག་ར། ཡང་ཆར་པ་བབས་བསྡད་འདུག་ཡ། ད་ད་ལྟ་ཡང་ཆར་པ་བབས་འདུག་ཡང་ད་རིང་ངས་ཆར་པ་ཆེན་པོ་བབས་སོང་ར། ཡང་ཆར་པ་ཆད་ཡང་བབས་བྱེད་འདུག་ཡ། ཨོ་དེ་འདྲ་རེད་ཤག་གནམ་གཤིས་ནི་ཡ། གོས་སུ་ཚིག་མི་འདུག་ཡ། ཚ་བ་ནི་ཚད་པ་ཚ་བོ་འགྲོ་ཞིག་འདུག་ར། ཡང་ནི་ཆར་པ་བབས་བསྡད་འདུག་ཡ། ཨོ་དེ་འདྲ་རེད་ཤག་ཡ། སྤེན་པ་གདུབ་ཚིགས་རྒྱག་བསྡད་ཤག་གདུབ་ཚིགས་རྒྱག་བསྡད་ཤག་ལབ་ནས་ཚ་ས་ཡིན་ཟེར་རེད། གདུབ་ཚིགས་ཚང་མ་རྒྱག་ས་ཡིན་ཟེར་རེད། བསྟན་ཆོས་ཡང་དེ་ཨ་ཕ་འགྲོ་ཡ་རེད་ད་ད་རིང་། ཨ་ཕ་འགྲོ་ཡ་རེད་ད་ཧོ་ཡ། འདི་འདི། འདི་འདི། ཨ་ཙི། ཨ་ཙི། ད་ཁོ་ཕྱི་ལོགས་འགྲོ་ཡ་ཁོ་རང་ད་ཙི་གུ་ཙི། ཨ་ཕ་པོ་ཤི་ལ། ཨ་ཕ་པོ་ཤི་ལ། མེད་ལ། ཕྱི་ལོགས་ཙི་གུ་ཙི་འགྲོ་ཡ་ཁོ་ཕྱི་ལོགས་ཆར་པ་བབས་ཀྱི་འདུག་ཨེ་ནི་མ་བྱེད་ཨེ་ནི་མ་བྱེད་སྤེན་པ་ཨེ་ནི་མ་བྱེད། རེད་དེ་ཁོ་ཕྱི་ལོགས་འགྲོ་གི་ལ་བར་ཕྱི་ལོགས་ལ་ཨོ་ཕྱི་ལོགས་འགྲོ་གི་ལ་བ་རེད། ད་ད་བབས་ཀྱི་མེད་ལེ་ད། བབས་ཀྱི་མེད་ལེ་ད་ད། ཡ་ད་སྤེན་པ་འགྲོ་རན་སོང་། ཨ་བཀྲ་ཤིས་ལེན་ག་སླེབས་རེད་སྦག་སྦག་སྒང་ལ། ཨ་ནི་བེ་ལ་ཀུ་པི་བར་དུ་འགྲོ་རོགས། ཨ་ནི་འོ་འདི་གི་ཨ་ཏི་ཤི་སྦག་སྦག་ལ་ཨ་ནི་པེ་པར་སྐྱེལ་བ་ལ་ས། ཆར་པ་བབས་འདུག་ཤི་ད། ཆར་པ་ཨ་ལས་ཆར་པ་མར་ཤ་དེ་ཐིགས་པ་ཐིགས་པ་ཚ་ཡི་དོ་ཡ་དེ་ཆར་པ་ཅར་ཅར་ཅར་ལ་ར། ཤོ། ཨ་ཡ། ད་འགྲོ་ད་འགྲོ་ཕྱི་པོ་ཆགས་ཡོད་ད། ཨ་ནི་ལྕགས་པོ་ཆེ་པ་པ། ཨ་རྗེས་ལ་ཐུག་གོ་ཡང་རང་ཅག་བེག་དེ་མ་རེད། བེག་དེ་པང་ཁ་ཁྱེར་ཏེ། མགྱོགས་པོ་ཐུག་གོ། མགྱོགས་པོ་ཐུག་ཅིན་ཆེན། ཨ་བ་འུ་དུ་ཆེ། ཨ་བ་འུ་དུ་ཆེ། མ་རེད་མ་རེད། ངས་ར་དེ་འདྲ་ཞུ་གི་ར་ཁྱ་ཁྱ་ཡི་རེད། དེ་ཡ་ཁྱ་ར། ཨོ། ཡ་ཨ་ནི་བའི་ཞྭ་མོ་གྱོན་སྤེན་པ། ཞྭ་མོ་གྱོན། ཨོ་ཡ། ཡ་ཨ་ནི་ག་ལེ་རྒྱུ་ཨ་ནི་རྗེས་ལ་ཐུག་གོ་ཡ། ཨོ་བའི། ཨུ་ཐུག་ཆེ་བསྟན་ཤ། ཨུ་ཐུག་ཆེ་རྒྱུ། ཨོ་ཡ་ད་བའི་བའི། ཨོ་ཡ་བའི། ཞྭ་མོ་གྱོན་ཞྭ་མོ་གྱོན།